ནི་ཁྱུང་པོ་ཟེར་འདུག་བ། ཁྱུང་པོ་དེ་ཁ་སང་སྐད་གྲགས་ཆེན་པོ་རེད་ཟེར་ཞུས་ཡིན་པ། ད་ཁ་སང་གི་ཁྱུང་པོ་དེ་ཡང་མིའུ་གདུང་དྲུག་གི་ནང་ལོགས་ཀྱི་སྤྲ་གི་ཡིན་ཟེར་གི་ཡོད་རེད། ད་འདི་ནས་རུས་ཆེན་བཞི་གི་ནང་ལོགས་ལ་ཁྱུང་པོ་ཟེར་གྱི་འདུག་བ། ད་དེ་ཚོ་མིང་འདྲ་འདྲ་ཡིན་པ་གང་ཤེས་ལ་ཡང་ག་འདྲ་ག་འདྲ་ཡིན་ཞིབ་ཕྲ་ག་ཚོད་ཧ་གོ་གི་མ་རེད། ད་ཁ་ཤས་ཀྱིས་རུས་རྒྱུད་སྐད་གྲགས་ཆེ་དེ་ཚོ་ཕ་ག་གི་ཕ་ཡིན་ཟེར་ཕ་འཐེན། ཚུ་ག་གི་ཚུ་ཡིན་ཟེར་ཚུ་འཐེན་ནས་ཞེ་དྲག་འཐེན་ཡ་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་འཐེན་བསྡད་ཡོད་རེད། ང་ཚོ་དེང་སང་ཡིན་ན་ཡང་མི་སྐད་གྲགས་ཆེ་ཡ་འདྲ་ཅིག་ཡོད་ན་ལུང་པ་གཅིག་གི་ཡ་ཡིན་ཟེར་གཅིག་གི་མ་ཡིན་ཟེར་འཐེན་རེས་ཅིག་འདུག་བ། དེ་ནང་བཞིན་ད་འོག་ལ་ཡོང་གི་རེད། མིའུ་གདུང་དྲུག་དེ་ཚོ་གཅིག་བཤད་ཡོང་དུས་གདུང་རེ་རེ་གིས་ང་ཆེ་ང་བཙན་བཤད་ཡོང་དུས་མི་ཆེ་རེ་ཆེ་ཚད་ཚང་མ་ངའི་ཁོའི་རུས་རྒྱུད་ཡིན་ཁོའི་རུས་རྒྱུད་ཡིན་ཟེར་ནས། ད་ཞེ་དྲག་གི་དེ་ཕ་འཐེན་ཚུར་འཐེན་བྱེད་ཀྱི་དེ་འདྲ་ཡིན་སྲིད་པ་རེད། དེ་ནས་ལྷ་རྩེ་དང་འབྲིང་དང་ཟེར་དེ་གའི་དེ་ད་ལྟ་ཡོད་ཡོད་པ་རེད། ཚེ་སྤོང་། ཚེ་སྤོང་དེ་བོད་བཙན་པོའི་སྐབས་སུ་ཡང་རུས་རྒྱུད་སྐད་གྲགས་ཆེ་ཅིག་རེད། བོད་བཙན་པོ་གི་བློན་ཆེན་བྱས་བསྡད་ཡ་དང་ཚེ་སྤོང་གི་བུ་མོ་མང་པོ་བཙན་པོ་གི་མནའ་མ་ལེན་བསྡད་ཡ་དེ་འདྲ་ཡོད། འོ་འདི་འདྲ་ཁ་ཤས་མ་གཏོགས་ད་མང་པོ་ཞེ་དྲག་ང་ཚོ་མགོ་ཚོས་མི་འདུག་མཐོང་མི་འདུག་ད་གང་ལྟར་གདུང་རུས་ཆེན་18་ཟེར་དེ་དེ་རེད་ཟེར། ད་དེ་ནས་དམུ་ལི་ཀོ་ལེ་ཁྲ་བརྒྱད་ཟེར་ཅིག་བྱུང་བ་ཡིན་ཟེར། ཀོ་ལེ་ཁྲ་བརྒྱད་དེ་སུ་སུ་རེད་ཟེར་དུས། ད་དེ་ཚིགས་བཅད་དེ་མར་སྐྱོར་བ་ཡིན་ན་ཚིགས་བཅད་དེ་དེ་ནང་ཡོད་རེད། བཤད་མཛོད་ཡིད་བཞིན་ནོར་བུ་ཟེར་ཅིག་གི་ལོ་རྒྱུས་ཅིག་ཡོད་རེད། ད་མི་ལོ་600་700་སྔོན་ཚུད་ཙམ་པ་ཅིག་མེད་འགྲོ་བསམ་བསམ་ཅིག་ཡོད་རེད། དེ་ཏན་ཏན་མི་འདུག་ཁོ་དེ་འགྱུར་བྱང་འདྲ་ད་གསལ་པོ་མི་འདུག་སྟེ། ལོ་རྒྱུས་ཀྱི་ངོས་ལ་ཕར་སྒྲིག་སྟངས་དང་རུས་རྒྱུད་བརྩི་སྟངས་དེ་ཚོ་ལྟ་ཡོང་དུས། ཕག་གྲུ་གི་བར་གྱི་དེ་ཚོ་དེ་མར་ཡོད་བསྡད་པའི་བཟོ་འདྲ་ཅིག་ཕག་གྲུ་གི་རྗེས་ཀྱི་བོད་པའི་སྤྱི་ཚོགས་ནང་ལ་མི་སྐད་གྲགས་ཆེ་དེ་ཚོ་ཅིག་འདོན་གི་མི་འདུག་དེའི་ནང་ལོགས་ལ། ད་ཁོ་གི་དམུ་ལི་ཀོ་ལེ་ཁྲ་བརྒྱད་དེ་མར་བཤད་ཡོང་དུས་དེ་འདྲ་བཤད་འདུག་བ། ངམ་དང་གནོབ་དང་གཞུང་དང་གསུམ། མགར་དང་དཀར་དང་སྔོན་དང་གསུམ། སྨྱོ་དང་ངན་ལམ་གཉིས་དེ་རྗེས། དམུ་ལ་ཀོ་ལེ་ཁྲ་བརྒྱད་ཟེར་རེད་ཟེར། ད་འདི་ནང་ལོགས་ཀྱི་མཐའ་མ་ངན་ལམ་ཟེར་དེ། ངན་ལམ་སྟག་སྒྲ་ཀླུ་དགོངས་ཟེར་ཡོང་དུས། རྒྱ་ནག་གི་རྒྱལ་ས་ཁྲང་ཨན་ལེན་འགྲོ་མཁན་གྱི་སྟག་སྒྲ་ཀླུ་དགོངས་ཀྱི་རུས་དེ་རེད་བ། ངན་ལམ་ཟེར་དེ། ངན་ལམ་རྒྱལ་དབང་མཆོག་དབྱངས་ཡིན་ན་ཅི་ཟེར་དུས་ད་ལྟ་ང་ཚོ་རྒྱལ་དམངས་25་ནང་ལོགས་ནས་དེ་ནས་གྲུབ་ཆེན་བྱས་ཡོད། ད་ཁོ་ཚོ་གི་རུས། དེའི་ནང་ལོགས་ལ་མགར་གཅིག་ཡོད་རེད། ད་དེ་མགར་དེ། ང་ཚོ་མགར་སྟོང་བཙན་ཁོ་ཚོ་མགར་དེ་ཡིན་ད་ག་རེ་ཡིན། ཡང་དེ་ཡང་ཕ་འཐེན་ཚུར་འཐེན་རེད་བ། གཅིག་བྱས་ན་ཡང་མགར་ལོགས་ཀ་ཡིན་འགྲོ། དེ་ནས་གནོབ་ཟེར་ཡ་དེ་རུས་མིང་ཕྱིས་སུ་སྐད་གྲགས་ཆེན་པོ་རེད། གཞུང་ཟེར་ཡ་དེ་གཞུང་པ་དེ་ཡང་རུས་མིང་གཅིག་རེད། སྨྱོ་ཟེར་ཡ་དེ་ཡང་ད་ལྟའི་བར་དུ་ཡོད་བསྡད་པ་གི་རུས་མིང་གཅིག་རེད། དེ་ནས་དཀར་ཟེར་ཡ་དེ་ཚོ་དུ་དེ་ངས་ཡག་པོ་ཤེས་ཀྱི་མི་འདུག་ད་གང་ལྟར་དེ་འདྲའི་ཅིག་གི་དམུ་ལ་ཀོ་ལེ་ཁྲ་བརྒྱད་ཟེར་ཅིག་གི་བྱུང་བ་རེད། དེ་ནས་ཕར་ཕར་ཕར་རྒྱས་འགྲོ་གི་ཡོད་རེད་བ། ད་འཕེལ་རྒྱས་འགྲོ་བ་མང་རུ་འགྲོ་གི་ཡོད་རེད་བ། སྟོང་ལ་བརྒྱད་བཞི་ཁོ་བརྒྱད་ཟེར་ཅིག་ཡོད་རེད་བ། ད་སྟོང་གི་དེ་གཅིག་བྱས་ན་མང་བ་འདྲ་བོ་ཆགས་ཡོད་འགྲོ། ཁོ་ལ་བརྒྱད་དེ་འདྲ་ཅིག་བཞི་རྒྱལ་པོ་འདྲ་བོ་བཞི་དང་ནི་འབངས། རྒྱལ་པོ་རེ་རེ་ལ་འབངས་ཀྱི་ཚོད་འདྲ་བོ་ཚོ་བ་གཉིས་གཉིས་བརྩིས་དུས་བརྒྱད་ཆགས་ཀྱི་རེད་བ། བརྒྱད་བཞི་འཁོར་བརྒྱད་ཟེར། འཁོར་ཟེར་དུས་འབངས་དང་བློན་པོ་འདྲ་བོ་ལ་གོ་གི་ཡོད་ཟེར་བ། བརྒྱད་ཀྱི་ཅོག་ལ་རམ་པ་བརྒྱད་ཟེར་ལབ་ཡོད་རེད། ཅོག་ལ་རམ་པ་བརྒྱད་ཟེར་གཅིག་ཡོད་ས་རེད། དེ་ལ་འབངས་གཉིས་ཡོད་པ་དེ་དམར་དང་དམར་མ་ཟེར་བ་གཉིས་ཡོད་རེད་ཟེར། སྐབས་དེ་དུས་མི་གི་མིང་དེ་གར་ཁྱད་མཚར་ཡོད་རེད། དེང་སང་དང་འདྲ་གི་མ་རེད། ང་ཚོ་བོད་བཙན་པོའི་གི་མིང་དེ་ག་ཡར་བལྟས་དུས། བ་རྒྱ་ལེགས་གྲུབ་ཆུ་ལ་སྡེ་བརྒྱད་དེ་ཚོ་ཁྱད་མཚར་ཞེ་པོ་དེ་འདྲ་ཡོད། ཟ་འདམ་ཟིན་བདེ་དང་སེམས་རྣོ་པོ་བདེ་དང་ཟེར་བའི་བཟོ་འདྲ་ལབ་མ་བདེ་དང་ཁྱད་མཚར་དེ་འདྲ་ཡོད་རེད། སྐབས་དེ་དུས་མིང་དེ་འདྲ་རེད། འབངས་ནི་དམར་དང་དམར་མ་ཡིན་ཟེར། དེ་ནས་བརྒྱད་གཅིག་དེ་ལྟེ་ཚོམ་གཉར་པོ་བརྒྱད་ཟེར་གཅིག་ཡོད་ཟེར། ད་ག་བ་ག་བ་ཡིན་ཟེར་བ་གོ། ས་གནས་ས་ཐོག་འདྲ་བོད་ཁྱོན་ཡོངས་ལ་སྐོར་ར་འདྲ་བརྒྱབ། དེ་ནས་ཁ་སྐད་དང་གནའ་ཤུལ་འདྲ་རྩད་བཅད་དེ་བས་ན་ཆོད་སྲིད་པ་རེད། དེ་མ་གཏོགས་ཁག་པོ་རེད་བ། འབངས་ནི་གཉར་དང་གཉར་ཡིན་ཟེར་དེ་ཡིན་ཟེར། དེ་ནས་བརྒྱད་ཀྱི་གཙང་གི་ཐོད་དཀར་བརྒྱད། འབངས་ནི་རྔོག་དང་ཁྲོ་གཉིས་ཡིན་ཟེར། ད་དེ་ཡང་ཧ་གོ་གི་འདུག་ས་ཆ་དེའི་ཆ་ནས་ཏོག་ཙམ་ཅིག་བློ་ཡུལ་ལ་ཆགས་ཡ་ཅིག་འདུག་འབངས་ནི་རྔོག་དང་ཁྲོ་གཉིས་ཡིན་ཟེར་ཡོང་དུས་རྔོག་དེ་གཅིག་བྱས་ན་ང་ཚོ་རྔོག་ལེགས་པའི་ཤེས་རབ། བློ་ལྡན་ཤེས་རབ། བོད་བཙན་པོའི་སྐབས་ཀྱི་ད་རྔོག་མང་པོ་ཡོད་རེད་བ། བློན་པོ་ཆེན་པོ་དེ་འདྲ་དེ་ཡིན་ན་ཧ་གོ་ཡ་ཡོད་མ་རེད། ད་ལོ་རྒྱུས་རྙིང་པ་ཁ་ཤས་ནང་ས་རྔོག་དང་ར་རྔོག་གི་དག་ཆ་འདྲ་མི་འདྲ་འདུག་དེ་ནས་བརྒྱད་གཅིག་ལ་གཉའ་རྒྱུ་ཐོད་སྒྲོམ་ཟེར་གི་རེད། དེ་གི་འབངས་དེ་ལ་ཏོག་དང་སྦས་གཉིས་ཡོད་རེད། སྦས་ཟེར་ཡ་དེ་ ཡང་བོད་བཙན་པོའི་སྐབས་ཀྱི་རུས་རྒྱུད་སྐད་གྲགས་ཆེ་ཆེ་རེད་བ། སྦས་སྟག་སྣ་ཅན། ཁྲི་རལ་པ་ཅན། སྐེ་ལྟག་རྒྱབ་ལ་གཅུས་ནས་བསད་འགྲོ་མཁན་དེ་ཚོ་སྦས་སྟག་སྣ་ཅན་ཟེར་དེ་ཚོ་གྲགས་རེད་བ། དེ་གླང་དར་མའི་འོག་གི་ཡོད་ན་མེད་ན་གི། ཁོ་ཚོ་རུས་རྒྱུད་དེ་རེད་འདུག་བ། སྦས་ཀྱི་རུས་རྒྱུད་ཚོ་བ་དེ་ལྷ་ས་དང་སྟོད་ལུང་གི་གཡས་སྐོར་དུ་བ་ཡོད་པའི་བཟོ་འདྲ་ཡོད་རེད། ལོ་རྒྱུས་ཁ་ཤས་ནང་། དེ་ནས་ག་ཚོད་འགྲོ་སོང་ད་སྟོང་སྟོང་། འོ་རེད། ད་སྲས་ལ་ཞུ་ལེགས་བུ་དགུ་དང་བརྒྱད་དང་ཟེར་དེ་འདྲ་བཤད་གི་ཡོད་རེད། ད་དེ་ལྷག་ཡིན་ས་རེད། མང་པོ་ནང་སྲས་ལ་ཞུ་ལེགས་བུ་དགུ་ཟེར་དེ་འདྲ་བཤད་གི་འདུག་ད་ད་ནི་ངས་མ་བཤད་བསྡད་གི་ལོ་རྒྱུས་དེ་གི་ནང་ལོགས་ལ་བུ་བཞི་རེད་ཤག་སྲས་ལ་ཞུ་ལེགས་བུ་བཞི་ཟེར། དེ་སུ་རེད་ཟེར་ཡོང་དུས། སེ་གོང་རྒྱ་ནག་སྲས་དང་གཅིག་སྒྲོལ་དཀར་གཉེར་པ་སྲས་དང་གཉིས། འོ་སྐོལ་བཙན་གཉིས་སྲས་དང་གསུམ། འོ་མ་བདེ་སྟོང་སྲས་དང་བཞི། སྲས་ཀྱི་ཞུ་ལེགས་བུ་བཞི་ཡིན་ཟེར། དེ་ཚོ་དེ་ད་ལྟ་ད་ངོས་ཟིན་ཡ་དེ་ཏོག་ཙམ་ཁག་པོ་ཡིན་ས་རེད། ཡ་དབུས་གཙང་གི་རྒྱུད་ཀྱི་ས་ཆ་དེ་ཚོ་དང་གྲོང་ཚོ་དང་རུས་རྒྱུད་ལ་རྩད་བཅད་ནས་འགྲོ་ཐུབ་པ་ཡིན་ན། སོ་སོ་ཀྱིས་ཧ་གོ་ཡ་ཅིག་ཡོད་རེད་བ། ད་ལྟ་སྲས་ཀྱི་བཞི་དེ། སྲས་ལ་དབུས་གཙང་རུ་བཞི་གི་ནང་ལོགས་ནས་ག་རེ་བགོ་བཤའ་རྒྱག་གི་སྤྲད་རེད་ལབ་སོང་། ཡེར་ཡོད་ག་རེ་སྤྲད་ཡོད་ན་ད་དེ་གི་ས་ཁོངས་ལ་འགྲོ་ནས་ས་མིང་མི་མིང་དེ་ཚོ་ལ་ཞིབ་འཇུག་བྱས་ཡིན་ན་ཁོ་གང་ལ་གང་འཚམ་ཅིག་མཛུབ་བཙུགས་ས་འདྲ་རྙེད་སྲིད་པ་རེད་བ། ད་དེ་མ་གཏོགས་ང་ཚོ་ཞེ་དྲག་ཁག་པོ་རེད། རྒྱ་ནག་སྲས། གཉེར་པ་སྲས། འོ་སྐོལ་སྲས། བདེ་སྟོང་སྲས་ཟེར་ཅིག་གང་ལྟར་སྲས་ལ་ཞུ་ལེགས་བུ་བཞི་ཟེར་ཅིག་བྱུང་བ་རེད་ཟེར་ཡོང་དུས། ད་ལྟའི་རྩ་བའི་གི་བོད་ཀྱི་རུ་ཆེན་བཞི་གི་རྒྱུད་པ་མཆེད་སྟངས་དེ་རེད། དབུས་གཙང་རུ་རྒྱུད་གཙོ་བོ་བྱས་ནས་བོད་གངས་ཅན་ལ་མཆེད་སྟངས་དེ་བཤད་ཀྱི་ཡོད་རེད། དེ་ཚོའི་ནང་ལོགས་ནས་ལྡོང་རུ་ཆེན་18ཀྱི་ནང་ལོགས་ནས་གོང་དུ་ཞུས་པ་ནང་བཞིན་ཅོག་རོ་བྱས། འབྲོ་བྱས། ཁྱུང་པོ་བྱས། འགོས་བྱས། ཚེ་སྤོང་བྱས། འབྲིང་བྱས། སྤ་གོར་བྱས། སྙི་བྱས། ད་འདི་ཚོ་དེ་ད་ལྟ་རྩད་ཆོད་པ་རེད། སྤ་གོར་ཟེར་ཡ་དེ་འབེ་རོ་ཙ་ན་ཁོ་ཚོ་གི་རུས་རྒྱུད་དེ་རེད། སྤ་གོར་འབེ་རོ་ཙ་ན་ཟེར། སྙི་ཟེར་ཡ་དེ་ཕ་གི་གཡུ་ཐོག་ཡོན་ཏན་མགོན་པོ་དང་ཡིན་ན་ད་ང་ད་ལྟ་ཏག་ཏག་དྲན་གི་མི་འདུག་ད་ལྟ་མཉམ་མེད་དྭགས་པོ་ལྷ་རྗེ་ཡིན་ན་ད་ཁོ་ཚོ་གཅིག་ཡང་སྙི་རེད། ད་གང་ལྟར་འདི་ཚོ་དེ་ང་ཚོ་ད་ལྟ་ཡོད་བསྡད་པ་རེད། ཡིན་ན་མང་ཆེ་བ་ཅིག་ང་རང་ཡིན་ན་ངོས་ཟིན་གི་མི་འདུག་མི་ལ་ཀོ་ལེ་ཁྲ་བརྒྱད་ཀྱི་ནང་ལོགས་ནས་གནོབ་དང་མགར་དང་གཉོས་དང་ངན་ལམ་དང་མོན་ཟེར་འདི་ཚོ་དེ་ད་ལྟ་ཡང་ཡོད་བསྡད་པ་ཅིག་རེད། གཞན་དག་དེ་ཞེ་དྲག་ཧ་གོ་གི་མི་འདུག་སྟོང་གི་ནང་ལོགས་ནས་རམ་པ་དང་གཉའ་དང་རྔོག་དང་གཉའ་དང་སྦས་ཟེར་འདི་ཚོ་དེ་ངོས་ཟིན་ཐུབ་ཡོད་རེད། རམ་པ་ཟེར་འདི་ཚོ་དེ་ཕྱིས་སུ་སྡེ་པ་གཞུང་གི་བཀའ་བློན་གྱི་ནང་ལོགས་ལ་ཡང་རམ་པ་གི་རུས་མིང་འཁྱེར་ནས་སླེབས་བསྡད་མཁན་སྐུ་དྲག་མང་པོ་ཡོད་རེད་བ། འོ་དེ་འདྲ་བ་རེད། ད་ཚང་མ་དེ་མ་ཞུ་ཐུབ་ཀྱི་མ་རེད་བ། རུས་ཆེན་བཞི་དེ་ག་དུས་ཙམ་གྱི་བྱུང་བ་རེད་ཟེར་ཡ་གི་དུས་ཚོད་ཀྱི་ཆ་ནས་བཤད་ཡ་དེ་ད་གསལ་བྱུང་མི་འདུག་དུས་ཚོད་དེ་ད་ཏན་ཏན་ཞིག་ཡོད་མ་རེད་བ། ང་ཚོ་བོད་ཀྱི་ལོ་རྒྱུས་མང་པོ་ཅིག་ནང་ནས་བཤད་པ་ཡིན་ན། ལོ་སྟོང་ཕྲག་གཉིས་གསུམ་གོང་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་དེ་ཡོང་ཡ་མེད་པ་ཅིག་ཡོང་མི་སྲིད་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཕར་མནར་བ་ཡིན་ན་ལོ་ག་ཚོད་ཚོད་ཅིག་མནར་དགོས་ཀྱི་རེད། སྤྱིར་བཏང་སྤྲེའུ་ཅིག་ཚུར་མི་ལ་འཇུག་དགོས་ཡོད་ན་རིམ་འཇུག་གིས་འཇུག་དགོས་ཡིན་ཚར་དུས་ལོ་འབུམ་དང་ས་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེ་འདྲའི་ཐོག་ནས་དགོངས་པ་བཞེས་ཡ་ཅིག་རེད་མ་གཏོགས་ལོ་ཚིགས་ཀྱི་ཏན་ཏན་ཟེར་ཡོད་མ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ངས་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་གཉིས་གཙོ་བོ་བཤད་ཡ་དེ་ག་རེ་ཟེར་ན། རུས་ཆེན་བཞི་དེ་ཐོག་མར་བཤད་ཡོང་མཁན་གྱི་ལོ་རྒྱུས་དེ་གཉིས་ཡིན་ཚར་དུས་ད་དེ་གཉིས་ནས་ཕར་ཕུང་འདྲ་ཅིག་ཆོད་པ་ཡིན་ན། དེ་གི་རྗེས་སུ་བཤད་སྟངས་འདྲ་མི་འདྲ་ཡོད་པ་དེ་ཚོ་དེ་ནས་གཞི་ནས་ག་འདྲ་ཡིན་ས་རེད། ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་རེད་བ་མ་གཏོགས་ཀྱི་ཕུང་འདྲ་དེ་རྩད་མ་ཆོད་པ་ཡིན་ན། ཨ་ནི་དེ་གི་རྗེས་དང་གཤམ་ནས་མི་ཚོས་ཡར་སྤྲད་མར་སྤྲད་ཕར་སྤྲད་ཚུར་སྤྲད་མང་པོ་བྱས་བཤད་བསྡད་དུས་མགོ་ཚོས་ཡ་ཏོག་ཙམ་ཁག་པོ་ཡོད་རེད་བ། སངས་རྒྱས་ཀྱི་གསུང་འདྲ་བྱས་ན་ཁོ་ཕུག་གཏུགས་ས་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གསུང་ཡིན་ཚར་དུས་བཀའ་འགྱུར་ནང་ཡར་གཏུགས་དགོས་ཀྱི་ཡོད་རེད་བ། བྱས་ཙང་ཆུ་མགོ་གངས་ལ་གཏུགས་པ་ནང་བཞིན་བྱེད་དུས་བཀའ་ཆེམས་དང་མ་ཎི་བཀའ་འབུམ་གཉིས་ལ་གཏུགས་དགོས་ཡག་རྒྱུ་མཚན་དེ་རེད། ད་དེ་གཉིས་ཀྱི་ནང་ལོགས་ནས་ག་འདྲ་བཤད་ཀྱི་ཡོད་མེད་དེ་ཤེས་པ་ཡིན་ན། གཞན་དག་གི་བཤད་པ་ནོར་འདུག་མི་འདུག་དེ་གཞི་ནས་ནོར་བཅོས་བྱེད་ས་གི་ད་ཚད་ཡིན་བཟུང་ས་འདྲ་དེ་གཉིས་ཆགས་ཀྱི་ཡོད་རེད་བ། འོ་དེ་གི་ངས་ཡིག་རྒྱག་གི་ཐོག་ནས་ཏོག་ཙམ་ཞུ་བ་ཡིན། ད་མི་གདོང་དྲུག་དེ་བཤད་ཡོང་དུས། རུས་མཛོད་ཕལ་ཆེ་བ་ནང་ལོགས་ལ་ད་མི་གདོང་དྲུག་སྐོར་དེ་ཏོག་ཙམ་ཏོག་ཙམ་ཐོན་གྱི་ཡོད་རེད། ད་ད་ལྟའི་བར་དུ་ང་རང་གི་མཐོང་བའི་ནང་ལོགས་ནས་རྗེས་ཤུལ་འདྲ་བོ་གཅིག་མགོ་ལོག་རུས་མཛོད་མེ་ཏོག་སྐྱེད་ཚལ་དང་དབུ་ནག་མིའུ་འདྲ་ཆགས་གཉིས་དེ་རེད། ད་ ད་དེ་མ་ཡིན་པ་སྒེར་སོ་སོ་གི་རུས་མཛོད་རྒྱས་པ་དེ་མི་འདུག་དེ་མིའུ་གདུང་དྲུག་སྤྱི་ཡོངས་ནས་མ་ཆ་མཉམ་གྱི་ཤེས་མཁན་དེ་རྒྱས་ཤོས་འདྲ་བོ་ཅིག་དེ་གཉིས་རེད་ཤག་ད་ལྟ་བར་དུ་ང་རང་མཐོང་བའི་ནང་ལོགས་ནས། དེ་གཉིས་ཀྱི་ནང་ལོགས་ནས་ཀྱང་དབུ་ནག་མིའུ་འདྲ་ཆགས་དེ་རྒྱས་ཤོས་རེད། སྔ་ཤོས་ཡང་རེད། ད་མ་མཐའ་ལ་ལོ་900ཡས་མས་འགྲོ་གི་རེད། གཞུང་ཁོ་རང་ནང་ལོགས་ནས་བཤད་སྟངས་བྱས་པ་ཡིན་ན་ཁྲི་སྲོང་ལྡེ་བཙན་སྐབས་སུ་བརྩམས་པ་ཡིན་ཟེར་ནས་ཡོད་རེད་ཟེར་ཁ་སང་ངས་གོང་ནས་ཞུས་པ་དེ་རེད། མགོ་ལོག་རུས་མཛོད་དེ་ག་ཡིན་ན། ད་དེ་གི་ཚོད་ལ་ཞེ་དྲག་གི་ཕྱིས་སུ་བརྩམས་བཞག་པ་རེད་བ། ཕྱི་ལོ་1800 900ག་དུས་ཡིན་ན་ཕྱིས་ཕྱིས་ཀྱི་བརྩམས་བཞག་པ་ཅིག་རེད། ཁོ་ཡང་སྔ་ཕྱི་གི་ཆ་ནས་དང་རྒྱས་བསྡུས་ཀྱི་ཆ་ནས་དབུ་ནག་མིའུ་འདྲ་ཆགས་དེ་བལྟས་ཚེ་བསྟན་ཡང་འདྲ་བོ་ཅིག་ཡོད་ས་རེད་བསམ་གི་འདུག་དེ་ཡིན་དུས་ད་དེ་ཡིག་ཆ་གི་ཐོག་ནས་མིའུ་གདུང་དྲུག་དེ་མ་ཅིག་ཞུས་པ་ཡིན་ན། མིའུ་གདུང་དྲུག་དེ་གི་བརྒྱུད་པ་བྱུང་སྟངས་དེ་བཤད་ཡོང་དུས། ད་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལ་གཏུག་ཡོད་མ་རེད། ཁོ་རང་ཚོ་གི་མེས་པོ་དེ་སྟེང་ནམ་མཁའ་ལྷ་ཡུལ་ནས་མར་ཡོང་བའི་སྲིད་པ་རྒྱལ་པོ་མཐིང་གའི་ཟེར་དེ་རེད་ཟེར། ད་དེ་ཉིད་གོང་ལ་ཁ་ཤས་ཞུས་ཚར་ཡིན་བསམ་སོང་དེ། བླ་རབས་སྲིད་པའི་མཐའ་མ་དེ་མི་རབས་སྲིད་པའི་མགོ་མ་ཡིན་ཟེར། སྟེང་ནམ་མཁའ་ལྷ་ཡུལ་ནས་ལྷ་ཅིག་མར་མི་ཡུལ་ལ་ཕེབས་ཡོང་དུས། ཏག་ཏག་ལམ་འགྲོ་མ་བྱུང་ནས་རྐང་པ་དེ་རྡོ་ལ་བརྒྱབ་ནས་ཐེངས་ཙམ་ཐེངས་ཙམ་བྱེད་ཀྱི་ཡོད་པ་ཡིན་ཙང་ནི་ཁོ་རྒྱལ་པོ་མཐིང་གའི་ཟེར་བཏགས་པ་རེད་ཟེར། ད་དེ་ནས་ནི་མར་མི་རབས་མང་པོ་མར་བརྒྱུད་ཡོང་དུས་བོད་ཁྲི་ཐོག་ཆེན་པོ་ཟེར་ཡག་གི་མི་ངན་པ་དྲང་མོ་ཅིག་བྱུང་བ་རེད་ཟེར། འོ་རེད། དེ་དེ་ཉིད་བོད་ཞེས་མིང་ཐོགས་པའི་ཁ་ཐོག་ཏུ་བཤད་དེ་ཡིན་ས་རེད། བོད་ཁྲི་ཐོག་ཆེན་པོ་ལ་བུ་དྲུག་ཡོད་པ་དེ་ལས་ཆེ་བ་དེ་ལ་ཨ་ཧོ་གདོང་། སེ་ཆུང་སྐྲ། མི་ཚ་དགའ། ཨ་ཇག་འབྲུ། དབའ་དང་ཟླ་ཟེར་ཅིག་གི་མི་དྲུག་ཡོད་རེད་བ། ཁྲི་ཐོག་ཆེན་པོ་གིས་མནའ་མ་གསུམ་ལེན་པ་རེད། དེ་ལ་བུ་གཉིས་གཉིས་སྐྱེས་དུས་བུ་དྲུག་བོད་མ་སྲིང་བུ་དྲུག་ཡང་ཟེར་གི་ཡོད་རེད། དེ་ནས་མི་དེ་ཚོའི་མིང་དེ་བུ་དེ་ཚོ་གི་མིང་དེ་གཞུག་ལ་རུས་མིང་ཆགས་ནས་ཨ་ནི་ཁོ་ཚོ་གི་རྒྱུད་པ་དེ་ལ་བོད་མིའུ་གདུང་དྲུག་ཟེར་ནས། དཔེར་ན་གླིང་ཚོ་འདྲ་ཅིག་ཡིན་ན་ད་བོད་མིའུ་གདུང་དྲུག་གི་ནང་ནས་གདོང་གི་རྒྱུད་པ་ཡིན་ཟེར། གདོང་ལ་དཀར་ནག་ཁྲ་གསུམ་གི་ནང་ལོགས་ནས་སྨུག་པོ་གདོང་ཡིན་ཟེར་ནས། དེ་འདྲའི་ཅིག་ནས་བཤད་ཡོང་གི་ཡོད་རེད། ད་དེ་ཡང་ག་དུས་རེད་ཟེར་ལོ་ཚོད་འདྲ་བོ་དེ་བཤད་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཏག་ཏག་ཅིག་བཤད་ཐུབ་ཀྱི་མ་རེད་བ། ད་ཚོད་དཔག་འདྲ་བྱས་ནས་རོབ་བཤད་འདྲ་བྱས་པ་ཡིན་ན། བོད་ལ་མི་ཡི་འགྲོ་བ་བྱུང་ནས་ད་ལོ་མང་པོའི་རྗེས་སུ་ཁྲི་ཐོག་ཆེན་པོ་ཟེར་ཡ་དེ་གཞི་ནས་བྱུང་རེད་བ། ད་དེ་ནས་དེ་ལ་བུ་དྲུག་ཡོད་པ་དེ་རྒྱུད་པ་དེ་ཕར་ཆད་སྟངས་བཤད་ཡོང་དུས་ད་ལོ་སྟོང་ཕྲག་ཁྲི་ཕྲག་སྐད་ཆ་ཕལ་ཆེར་བཤད་དགོས་ཆགས་ཀྱི་རེད་བ། གང་ལྟར་ཏན་ཏན་སུ་ཅིག་བཤད་ཡ་ཡོད་མ་རེད། ད་ད་ལྟ་ང་ཚོ་ལོ་རྒྱུས་ནང་ལོགས་ལ་འཁོད་བསྡད་པའི་བཤད་སྲོལ་ཅིག་མ་བསྐྱར་ལྡབ་ཅིག་ཞུ་གི་ཡོད་རེད་བ། དེ་མ་གཏོགས་གཏན་འཁེལ་ཟེར་ནས་སྡོམ་ཚིག་རྙེད་ནས་ཡོང་ཡ་ད་དེ་འདྲའི་གལ་ཡོད་མ་རེད་བ། དེ་ཡིན་དུས་ད་གདོང་དྲུག་རེ་རེ་བཞིན་དུ་མར་ཞུ་བ་ཡིན་ན། བུ་ཆེ་བ་དེ་ཨ་ཧོ་གདོང་ཟེར་རེད། ཨ་ཧོ་གདོང་ཟེར་དེ་ལ་ད་ཁོ་རང་གི་རྒྱུད་པ་དེ་ཕར་ཆད་ཡོང་དུས་ཨ་ནི་སྨུག་པོ་གདོང་། ང་ཆེ་གདོང་། ཐོག་ཐོག་གདོང་། ཁ་ཤས་ཀྱིས་ཁྲ་བོ་གདོང་ཟེར་གྱི་ཡོད་རེད། སྨུག་པོ་གདོང་། ང་ཆེ་གདོང་། ཁྲ་བོ་གདོང་ཟེར་བརྩི་མཁན་དང་ཁ་ཤས་ཀྱིས་སྨུག་པོ་གདོང་། ཐོག་ཐོག་གདོང་། ཁྲ་བོ་གདོང་ཟེར། ང་ཆེ་གདོང་འདི་གི་ཚབ་ལ་ཁྲ་བོ་གདོང་ཟེར་བརྩིས་ཏེ་ད་དེ་འདྲ་གི་ལོ་རྒྱུས་ཁ་ཤས་ཡོང་འདུག་བ། འདི་གི་ནང་ལོགས་ལ་ན་ཁྲ་བོ་གདོང་ཟེར་ཡ་དེ་མི་འདུག་སྨུག་པོ་གདོང་། ང་ཆེ་གདོང་། ཐོག་ཐོག་གདོང་ཟེར། ད་གདོང་གི་ཨ་ཧོ་གདོང་གི་རྒྱུད་པ་དང་པོ་འདྲ་བོ་དེ་དེ་གསུམ་ལ་ཕར་གྱེས་སོང་བ་རེད། དེ་གསུམ་གྱི་ས་ཆ་འདྲ་བོ་དེ་ཆ་མཚོན་པ་ཡིན་ན། བྱང་རྡ་ཤོད་ཀྱི་ཡུལ་དེ་ལ་ཨ་ནི་ང་ཆེ་གདོང་ཟེར་ཡས་དེ་གི་ཚོ་བ་དེ་བསྡད་པ་རེད། ཁོ་རང་ཚོ་རྒྱུད་པ་དེ་ཚོ་དེ། ངམ་ཤོད་ལ་ཐོག་ཐོག་གདོང་བསྡད་པ་རེད། ཤར་གངས་སྐྱིད་ཀྱི་ཞོར་དུ་བ་དེ་གཡས་སྐོར་དུ་བ་ལ་ཨ་ནི་སྨུག་པོ་གདོང་གི་རྒྱུད་པ་དེ་ཚོས་ས་བཟུང་ནས་བསྡད་པ་རེད། ད་དེ་གསུམ་ལ་སྡོམ་ཚིག་འདྲ་བོ་དེ་ཁོ་རང་ཚོ་ག་རེ་ཟེར་གི་ཟེར་ན། ས་བཟུང་གཅིག་གི་གདོང་གསུམ་ཟེར་ནས། ད་དེ་གདོང་གཅིག་པོ་ནང་ཚན་ནས་བཤད་དགོས་རེད། མིའུ་གདོང་དྲུག་གི་ནང་ལོགས་ནས་ཆེ་བ་ཨ་ཧོ་གདོང་གི་རྒྱུད་པ་དེ་བཤད་ཡོང་དུས་དེ་ནང་ཚན་བཤད་དགོས་རེད། དང་པོ་ས་བཟུང་གཅིག་གི་གདོང་གསུམ་ཟེར་དེ་ཡིན། ས་ག་རེ་ག་རེ་བཟུང་བ་ཟེར་ན་གོང་ནས་ཞུས་དེ་ཚོ་དེ་བཟུང་བ་རེད་ཟེར། གདོང་གསུམ་དེ་ཡོང་སྟངས་དེ་ད་བུ་ཆེ་བ་ཨ་ཧོ་གདོང་བྱས། ད་དེ་ནས་མར་རྒྱུད་པ་འདྲ་ཁ་ཤས་ཀྱིས་མར་མི་ཐོག་འདྲ་མང་པོ་འགྲོ་ཤག་ད་དེ་རུས་མཛོད་ཁ་ནང་བརྩི་སྟངས་འདྲ་མི་འདྲ་འདུག་ཁ་ཤས་ཀྱིས་མི་ཐོག་10ཙམ་བགྲངས་ཡོང་འདུག་ཁ་ཤས་ཀྱིས་གསུམ་བཞི་ཙམ་བགྲངས་ཡོང་འདུག་ད་ལྟ་མིའུ་འདྲ་ཆགས་འདྲ་བོ་ཅིག་ཡིན་ན། བུ་ཁྲི་ཐོག་ཆེན་པོ་གི་བུ་དེ་ཨ་ཧོ་གདོང་བྱས། ད་ཁོ་རང་སྤུན་ཀྱག་དྲུག་ཡོད་རེད་བ། ཨ་ཧོ་གདོང་གི་བུ་དེ་ལ་གངས་ཆེན་ཤུགས་དྲག་ཟེར་གི་ཡོད་རེད་ཟེར། གངས་ཅན་ཤུགས་དྲག་གི་བུ་ལ་སྨུག་པོ་སྡེ་རྩེ་རེད་ཟེར། དེ་གི་སྲས་ལ་གནམ་སྟོང་གདོང་རེད་ཟེར། དེ་གི་སྲས་ལ་སྤོ་ན་མགོ་རོ་རེད་ཟེར། དེ་གི་སྲས་ལ་ལྷ་ཆེན་ཐིབས་པོ་རེད་ཟེར། ལྷ་ཆེན་ཐིབས་པོ་ལ་བུ་གསུམ་བྱུང་བ་དེ་ལ་ཨ་ནི་ང་ཆེ་གདོང་ཐོག་ཐོག་གདོང་སྨུག་པོ་གདོང་ཟེར་གི་ཡོད་རེད་ཟེར། བུ་སྤུན་གསུམ་བྱུང་བ་རེད་ཟེར། ད་དེ་ནས་མར་བརྩི་གི་ཡོད་རེད། ད་དེ་ཡང་ཁོ་རང་ཚོ་གི་སྙུང་འདྲ་བྱས་ནས་ཚིག་འདྲ་གཅིག་ཡོད་རེད་བ། ཚིག་ཚིག་ཚིག་བྱས་ནས་ཡ། བྱེད་ཀྱི་རེད་བ། དེ་ནང་བཞིན་ཁོ་རང་ཚོ་མི་ཐོག་དུ་མར་ཡོང་དུས་དཀྱུས་མ་དེ་ཚོ་དེ་ཞེ་དྲག་མངོན་གྱི་ཡོད་མ་རེད། ཡང་ཁོ་གནད་འགག་འདྲ་ལ་སླེབས་དུས་ཚིག་འདྲ་བོ་རེ་རེ་སྡོད་ཀྱི་རེད་བ། དེ་ནང་བཞིན། ད་ད་ལྟ་དེ་ཨ་ཧོ་གདོང་གི་རྒྱུད་པ་བཤད་ཡོང་དུས་ཡང་གདོང་གསུམ་ལ་བྱས་ཏེ། ཁོ་རང་ཚོ་གི་འཕོ་འགྱུར་འདྲ་ཆེ་བ་ཅིག་ཏུ་དུས་རབས་ཀྱི་མཚམས་འདྲ་བ་ཅིག་དུས་མཚམས་འདྲ་བ་ཅིག་སླེབས་ཀྱི་འདུག་བ། དེ་ནས་ཡང་མགོ་འདྲ་ཅིག་བཙུགས་ཡོད་རེད། ད་དེ་ནས་གདོང་སོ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 ་བཤད་འགྲོ་དུས་ང་ཆེ་གདོང་དང་ཁྲ་བོ་གདོང་དེ་གའི་ཞེ་དྲག་བཤད་ཡ་ཡོད་མ་རེད། ཁྲ་བོ་གདོང་ཁ་ཤས་ཡོད་ད་ཡོད་རེད། གླིང་གི་སྒྲུང་དེ་ཚོ་ནང་ལ་ཁྲ་བོ་གདོང་གི་རྒྱུད་པ་དེ་འདྲ་ཁ་ཤས་ཡོང་གི་རེད་དེ། མང་ཆེ་བ་དེ་ད་སྨུག་པོ་གདོང་དེ་སྐད་གྲགས་ཆེ་ཤོས་ཆགས་སོང་རེད་བ། གླིང་གེ་སར་དང་བཅས་པ་དེ་སྨུག་པོ་གདོང་ཡིན་ཟེར་བ་དེ། དེ་ནས་ང་ཚོ་མདོ་ཁམས་ཁུལ་གྱི་བླ་ཆེན་མི་ཆེན་མང་པོ་ཅིག་གི་ལོ་རྒྱུས་བཤད་ཡོང་དུས་ང་སྨུག་པོ་གདོང་ཡིན། ཁོ་སྨུག་པོ་གདོང་ཡིན་ཟེར་ནས་ད་སྨུག་པོ་གདོང་དེ་ད་སྐད་གྲགས་ཆེན་པོ་ཆགས་ནས་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་གདོང་ལ་ང་ཆེ་18། ས་བཟང་ཅན་གྱི་གདོང་གསུམ། དཀར་པོ་གདོང་གི་རྒྱབ་བཞི། ཁྲ་བོ་གདོང་གི་རྩིབ་བཞི། ནག་པོ་གདོང་གི་དཔའ་བཞི། གདོང་མིང་ཐོགས་པའི་མི་བཞི། གདོང་མི་འགྱུར་འཐབ་པའི་གནས་བརྒྱད། ཨ་ཧོ་གདོང་གི་མཆེད་དྲུག་མཆེད་དྲུག་ཕ་གི་བཙུན་དྲུག་ཟེར། ད་དེ་འདྲས་ཀྱི་ཁོ་རང་ཚོ་གི་ཆེ་བཤད་ཀྱི་བཤད་ཡོང་ན་ད་ཞེ་དྲག་བཤད་ཡ་ཡོད་རེད་བ། ང་ཚོ་བོད་ཀྱི་སོ་སོ་གི་ལོ་རྒྱུས་དེ་བཤད་ཡོང་དུས་ང་ཆེ་ང་བཙན་ཞེ་དྲག་བཤད་ཀྱི་རེད་ཟེར་དེ་རེད། ད་ཁོ་རང་ཚོ་གི་སོ་སོས་སོ་སོ་ལ་ཞེ་དྲག་གི་ཆེ་བཤད་བྱས་ཡོད་རེད། ཆེ་བཤད་བྱས་བྱས་བྱས་ནས་མཐའ་སྡོམ་མ་ར་ལ་ག་རེ་ལབ་ཡོད་རེད་ཟེར་ན། ཁྱོད་ཁ་ཁ་བརྩིས་ན་སོ་སོ་ཆེ་ཟེར། གཅིག་ཀྱང་མི་མཐོ་གནམ་གྱི་འོག་གཅིག་ཀྱང་མི་དམའ་ས་ཡི་སྟེང་། ཁྱོད་ཁ་ཁ་བརྩིས་ན་སོ་སོ་ཆེ། ད་ང་ཚིག་དེ་ཡག་པོ་ཅིག་འགྲོ་གི་མི་འདུག་དེ་ཁྱིམ་ཚང་ཅིག་རེད། གང་ལྟར་ག་ལབ་དགོས་རེད་ཟེར་ན། སོ་སོས་སོ་སོ་གི་ཆེ་བཤད་བཤད་བསྡད་པ་ཡིན་ན་ཞེ་དྲག་བཤད་ཡ་ཡོད་རེད་ཟེར་ཏེ། སོ་སོས་སོ་སོ་ལ་ཆེ་ཐག་ཆོད་རེད་ཟེར། ཆེ་བཤད་བྱས་ཡ་ཡོད་རེད་ཟེར། ཡིན་ན་ཡང་མཐའ་གཏུགས་ན། ཚང་མ་གནམ་སྔོན་པོ་དེ་འོག་དང་ས་དོག་མོ་འདི་གི་སྟེང་ན་འདྲ་མཉམ་གྱིས་བསྡད་ཡོད་རེད་ཟེར། འདྲ་མཉམ་ཟེར་ན་མ་བྱུང་། ད་དེའི་སྒང་ལ་བསྡད་དགོས་ཁེལ་ཡོད་རེད། ཚང་མ་བསྡད་ཡོད་རེད་ཟེར་ཡ་འདྲ་བ་ཅིག་ད་དོན་དག་འདྲ་བ་དེ་གཅིག་པ་རེད། ཞེ་པོ་ཞེ་པོ་བཤད་མ་ཤེས་ཁེལ་ཡོད་མ་རེད་ཟེར་བའི་བཟོ་འདྲ་བ། ད་དེ་འདྲའི་གི་སྡོམ་ཚིག་སྙིང་རྗེ་མོ་ཅིག་བརྒྱབ་ཡོད་རེད། གདོང་ཁོ་རང་རང་གི་རུས་མཛོད་ཡོད་རེད་བ། གདོང་གི་རུས་མཛོད་ཟེར་ནས་བུ་ཆེ་བ་ཨ་ཧོ་གདོང་གི་རྒྱུད་པ་གཅིག་པུ་ཁྱེད་ཚོ་གི་གདོང་གི་རུས་མཛོད་ཡོད་རེད། དེ་ཚོའི་ནང་ལོགས་ལ་གཅིག་བཤད་ཡོང་དུས་ད་ཁོ་གཞན་དག་ཚང་མ་དེ་ཕར་ཟེར་གྱི་འདྲ་ཅིག་གནས་ཡག་གི་ཆེད་དུ་ད་གདོང་ཁོ་རང་རང་གི་ཆེ་བཤད་བྱེད་ཀྱི་ཡོད་རེད་བ། དེ་གཅིག་བཤད་ཡོང་དུས་མཚམས་མཚམས་ཡང་ཐལ་དྲགས་པའི་བཟོ་འདྲ་བོ། དཔེར་ན་ཚིག་འདི་འདྲས་ཡོང་གི་རེད། ད་གདོང་ལ་དབྱེ་བ་མང་པོ་ཡོད་ས་བཤད་ཡོང་གི་ཡོད་རེད་བ། ང་ཚོ་མི་ཚང་ཁ་ཤས་ཀྱིས་སྦོ་ཡོབ་བཤད་ནས་དེ་ང་ཆེ་བཤད་ཡོང་དུས་ངའི་ཚོ་ལ་བུ་ཅི་ཅི་འདྲ་ཡོད། ཨ་ནི་ཅི་ཅི་ཅི་རྒྱ་ནག་ལ་དཔོན་པོ་ཡིན། ཅི་ཅི་རྒྱ་གར་གི་ཚོང་པ་ཡིན། གཉིས་གཉིས་གཉིས། ད་ཞོ་ང་18་ཡིན་ཟེར། བལྟས་ཚེ་མ་གཏོགས་ཉེ་གི་མེད་ན་ངོ་ཤེས་ཚེ་བྱོས་ན་དེ་ང་ཚོའི་ཨ་ཞང་ཡིན། ངའི་སྤུན་ཀྱག་ཡིན། དེ་ནས་ཤ་ཉེ་ཡིན། ཅི་འགའ་ཞོ་འགའ་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ནང་བཞིན་བཤད་ཀྱི་ཡོད་རེད་ཁོ་ཚོས། ཉི་གདོང་སེར་པོའི་གདུང་རྒྱུད་དེ་ཤཱཀྱ་ཐུབ་པའི་གདུང་རྒྱུད་ཡིན། ཤཱཀྱ་ཐུབ་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ང་ཚོ་ཉི་གདོང་སེར་པོ་ཡིན། གདོང་ཡིན་ཟེར། གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་དེ་རུས་པ་གདོང་ཡིན་ཟེར། ད་གདོང་དཀར་པོ་ཟེར་གི་ཡོད་ཟེར། ང་ཚོ་གི་གདོང་གི་མི་ཚོས། སོག་པོ་གི་གདུང་རྒྱུད་དེ་ཡང་གདོང་ཡིན་ཟེར། དེ་ལ་གནམ་གདོང་སྔོན་པོ་ཟེར་གི་ཡོད་ཟེར། ས་སྐྱ་གི་གདུང་རྒྱུད་དེ་ཡང་ས་གདོང་གྲོ་མོ་ཟེར་གི་རེད་ཟེར། ད་འཛམ་བུ་གླིང་སྐད་གྲགས་ཆེ་ནས་ཆེ་ཚད་དེ་ཚོ་གདོང་ཡིན་ཟེར་ནས་ཁོ་ཚོས་ཚུར་བསྟོད་འགྲོ་གི་ཡོད་རེད། དེ་ལས་ཀྱི་ད་གོབ་ཆེ་ཡ་ཅིག་བཏབ་ཡོང་དུས། གདོང་ས་ན་མ་ཤོང་གནམ་ན་ཡོད་ཟེར། ཐོག་འབྲུག་གློག་གསུམ་དགུང་ན་ཡོད། ཉི་ཟླ་སྐར་གསུམ་དགུང་ན་ཡོད་ཟེར། ཐོག་དང་འབྲུག་དང་གློག་དང་ཉི་མ་ཟླ་བ་སྐར་མ་ཚང་མ་ད་ང་ཚོའི་གདོང་གི་ཡིན་ཟེར། ད་གཞན་དག་དེ་ག་ལ་སྦོ་ཡོབ་བཤད་གི་ཡོད་ར། ད་ཁྱོད་ཚོ་ལ་ག་རེ་ཡོད་ཟེར་བཟོ་འདྲ་བ་རེད་བ། ད་དེ་ནས་གདོང་ཁོ་རང་ནང་གསེས་ཀྱི་ཤུ་ཆེན་18། ཚ་ཆེན་18་ལ་སོགས་པ་དེ་ཚོ་དེ་ས་ཆ་འདྲ་ཅིག་དེང་སང་དབང་དུ་བྱས་པ་ཡིན་ན་ཁམས་དང་ཨ་མདོའི་ཕྱོགས་ལ་མར་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོས་ལབ་དེ་ཡང་དབའ་ཤུལ་དང་རག་ཤུལ་དང་སྟོད་ཤུལ་དང་དེ་ནས་ཤུར་ཤུར་ཡུལ་ཤུལ་ཟེར་ཡ་དེ་ཚོ་དེ་མང་ཆེ་བ་གདོང་ཤུ་ཆེན་18་ཀྱི་ད་གདོང་གི་རྒྱུད་པ་ཡིན་ཟེར་ཡོད་རེད་བ། ཚ་ཆེན་18་ཟེར་ཡོང་དུས་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཨ་མདོ་གི་རྐང་ཚ་དང་། དེ་ནས་ག་རེ་ཟེར་གཟི་ཚ་དང་སྨུག་ཚ་དང་། སྟག་ཚ་དང་རྨོག་ཚ་དང་ད་མང་པོ་ཡོད་རེད། དེ་འདྲའི་གི་དེ་ནི་ལྡོང་གི་རྒྱུད་པ་དེ་ཞིབ་ཕྲ་དུ་མར་ཆད་ཡོང་ཡ་དེ་རེད། ལྷག་པར་དུ་དུས་རབས་15པའི་རྗེས་ཀྱི་དེ་ཚོའི་རྒྱུད་པ་དེ་ཚོ་དེ་ད་སོ་སོའི་རུས་མཛོད་ནང་བལྟ་ཡ་རེད་མ་གཏོགས། གོང་དུ་ཞུས་པ་ནང་བཞིན་འོ་ན་མིའུ་འདྲ་ཆགས་ཟེར་ཡ་དེ་སྔོན་མ་ནས་བརྩམས་བཞག་པ་རེད་བ། དེ་ཡིན་དུས་རྗེས་མ་དེ་ཚོ་དེ་ཞེ་དྲག་ཡོད་མ་རེད། རྗེས་མ་དེ་ཚོ་དེ་རྗེས་མཐུད་འགྲོ་ནས་དགོས་ན་ཐུབ་ཚོད་ཟེར་ཡོད་མ་རེད། ད་ཁོ་མར་མང་རུ་མང་རུ་མང་རུ་འགྲོ་དུས་ལུང་པ་འདྲ་ཅིག་ནས་ཕར་ལུང་ལ་ཚང་མ་ནང་གྲམ་ཡོང་དུས་ཚང་མའི་རྗེས་དེད་ནས་ང་ཚོ་འགྲོ་ཐུབ་ཀྱི་མ་རེད་བ། ཕྱིས་ཀྱི་དེ་ཚོ་བལྟ་དགོས་ན། ཨ་ནི་སོ་སོ་གི་རུས་མཛོད། མགོ་ལོག་རུས་མཛོད་དེ་ཚོ་ནང་བལྟས་ཡ་ཡིན་ན་ཕྱིས་ཀྱི་དེ་ཚོ་དེ་མང་པོ་ཡོད་རེད། གང་ནས་དང་པོ་གི་བྱུང་ཁུངས་དེ་ཚོ་དེ་ཚོ་ནང་ཞེ་དྲག་རྒྱས་པ་མི་འདུག་འོ་ན་མིའུ་འདྲ་ཆགས་ནང་བཞིན་མི་འདུག་དེ་ཡིན་དུས་ངས་གཙོ་བོ་མིའུ་འདྲ་ཆགས་གཞི་བཟུང་བྱས་ནས་མར་ཞུས་ཡོད། ད་དེ་ནས་ལྡོང་ཁོ་རང་ལ་སྡོམ་ཚིག་འདྲ་བོ་གཅིག་ཡོད་རེད། གནའ་སྔ་མོ་གི་བོད་པའི་ངག་རྒྱུན་གྱི་གླུ་ཚིག་འདྲ་བོ་ཅིག་རེད་འདུག་དེ། རི་རྩེ་མོ་གསུམ་དེ་ལྡོང་ལ་ཐོབ། ལྡོང་ཞྭ་མགོ་མཐོ་བ་དེ་ཡིན་ཟེར། ལྡོང་ཟེར་བ་དེ་གི་ད་འགྲེལ་བཤད་ཅིག་དེ་ནང་ལ་རྒྱག་གི་ཡོད་རེད། རི་རྩེ་མོ་གསུམ་དེ་ལྡོང་ལ་ཐོབ་ཟེར་ཡོང་དུས་བོད་གྲོགས་དེ་ས་རྒོད་བརྒྱབ་ཡོང་དུས་ད་བོད་ཀྱི་ཡ་ས་ཆ་ཁ་མཐོ་ས་གི་སྟོད་དེ་ཚོ་དེ་རྨ་འབྲི་རྫ་གསུམ་གྱི་ཡ་སྟོད་རྒྱུད་དེ་ཚོ་དེ་ལྡོང་ལ་ཐོབ་པ་རེད་ཟེར། དེ་ས་རྒོད་རྒྱག་པའི་སྐབས་ཀྱི་ད་སྐད་ཆ་དེ་རེད།